ལགས་སོ་ལགས། ད་དེ་རིང་གི་གནས་སྐོར་དེ་ཡིན་ན་སྤ་གྲོ་ར་རྒན་ལ་འགྲོ་གི་ཡོད་ལགས། ད་དེ་ཡིན་ན་གུ་རུ་གི་ཞབས་རྗེས་ད་དེ་ངས་དེ་རེད་ཤག་ལགས། གུ་རུ་རིན་པོ་ཆེའི་ཞབས་རྗེས་ལགས། ད་འདི་ཡིན་ན་དེ་ནས་ཕུར་པ་རང་བྱོན་ལགས། ཕུར་པ་འདི་དེ། འོ་འདི་རེད་ཤག་ལགས། ཕུར་པ་གི་དབལ་འདི་ལགས། ལགས་སོ། ད་འདི་ཡིན་ན་རྒྱ་གར་འཕགས་པའི་ཡུལ་གྱི་འདྲེ་སིལ་བ་སིལ་དང་དེ་ནས་བྱིན་རླབས་ཉམས་པ་ཕྱིན་ནས་གུ་རུ་རིན་པོ་ཆེའི་བྱིན་རླབས་འདུག་གནང་བཞག་པ་རེད་ལགས། དེ་བདུད་འདྲེ་སིལ་བ་སིལ། བདུད་འདྲེ་དེ་དེ་རེད་ལགས། ལགས་སོ་ལགས། འདི་ཡིན་ན་མཁའ་འགྲོ་མ་གར་འཆམ་རྣམ་སྲས་ཞབས་རྗེས། ད་འདི་ཚོ་གང་ག་ཞབས་རྗེས་རེད་ཤག་ལགས། ཞབས་རྗེས་ད་འདི་ཚོ་གཙོ་དེ་མཁའ་འགྲོ་འདི་ཚོ་བྲོ་འཁྲབ་གནང་ས་རེད་ཟེར། ངའི་ཨ་མ་རེད་ལགས། ངའི་ཨ་མ། ལགས་སོ། འདི་ར་ཟུག་ཟེར། ད་འདི་གནས་འདི་ལ་གཙོ་བོ་འདི་ར་རྒན་ཟེར་ཞུ་དགོས་ཟེར་ཞུ་དགོས་རྒྱུ་མཚན་འདྲ་བོ་གཅིག་འདི་ད་གཙོ་འདི་གི་གནས་བདག་འདི། ད་གདོང་པ་དེ་ར་ཡོད་རེད། ཁ་ཤས་ཟེར་ན་དེ་ནི་ཁོ་ར་ལ་ཆིབས་ནས་ཡོད་རེད། ཆིབས་པ་དེ་དེ་བྱས་ནས་ར་རྒན་ཟེར། འོ་དེ་འདྲ་རེད་ཤག་ལགས། དེ་གདོང་པ་དེ་ད་དེ་རྡོ་དེ་ར་འདྲ་པོ་ཅིག་ཡོད། ར་གི་གཟུགས་ཡོད། དེ་འདྲ་ཅིག་འདུག་ལགས། ལགས་སོ། དེ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་གི་དབུ་ཞྭ་རེད་ཤག་ལགས། གུ་རུ་གི་དབུ་ཞྭ་རང་བྱོན་ལགས། ལགས་སོ་ལགས། དེ་ཡིན་ན་དེ་ནི་མཁའ་འགྲོ་གི་སྤྲུལ་པ་རྒྱ་སྐད་རང་བྱོན་རེད་ལགས། རྡོ་དེ་ལ་རྒྱ་སྐད་ཀྱི་གཟུགས། རྒྱ་སྐད་རང་བྱོན་དེ་འདྲ་རེད། ལགས་སོ་ལགས། དེ་ཡིན་ན་གནས་སྒོ་ལྡེ་མིག་སྒོ་ལྕགས་ཟེར། ད་མ་འོངས་པ་ལས་དང་སྐལ་བ་ལྡན་པ་དེ་ཚོ་ཕེབས་ཡོང་དུས་ཙམ་པ་ལ་ད་དེ་ནས་གནས་སྒོ་ཕྱེ་གི་ལུང་བསྟན་ཡོད་རེད་ལགས། འོ་འདུག་སེ་དེ་འདྲ་རེད་ཤག་ལགས། ད་འདི་ཚོ་ཆ་ཚང་ལམ་ཁ་ལ་རེད་ལགས། སོ་ལགས། ད་འདི་ཡིན་ན་གུ་རུ་རིན་པོ་ཆེ་གི་ཞབས་རྗེས་ལགས། གུ་རུ་རིན་པོ་ཆེ་གི་ཞབས་རྗེས་རེད་ལགས། དེ་ནས་ཚུར་ཕྱོགས་འདི་ཡིན་ན་དེ་གུ་རུ་རིན་པོ་ཆེ་གི་དབུ་ཞྭ་རང་བྱོན་དེ་རེད་ལགས། གུ་རུ་རིན་པོ་ཆེ་དབུ་ཞྭ། ཞབས་རྗེས་རང་བྱུང་། ལགས་སོ། ད་འདི་ཡིན་ན་དེ་ར་རྒན་ལ་གི་བྲག་ལ་ཡིན། ད་གུ་རུ་རིན་པོ་ཆེ་གི་བྲག་ཕུག་ངོ་མཚར་ཅན་དེ་དེ་རེད་ཤག་ལགས། ནང་ཀ་ནི། ཡ། ཡ། བྲག་ཕུག་བྲག་ཕུག་དེ་འདྲ་རེད་ཤག་ལགས། ཡ། གུ་རུ་རིན་པོ་ཆེ་སྒྲུབ་ཕུག་ད་གུ་རུ་རིན་པོ་ཆེ་སྒྲུབ་ཕུག་དེ་ཡ་གི་དེ་ནང་ལོགས་རེད་ཤག་ལགས། ད་གི་ཆ་དེ་ནང་ལོགས་ལ་གཙོ་བོ་དེ་ངས་ད་གི་ཞུ་ཡ་དེ། དེ་གི་གནས་བདག་དེ་ར་བྲག་པ་རེད་ཟེར་ཞུ་ཡིན། དེ་ནོར་ཤག་ལགས། དེ་རེད་མི་འདུག་དེ་ལྷ་ཁང་ནང་ལོགས་ལ་གུ་རུ་གསུང་བྱོན་མ་དེ་ནང་བཞུགས་འདུག་ལགས། དེ་ནས་གུ་རུ་གསུང་བྱོན་མ་དེ་སྔས་མ་དང་པོ་བཞེངས་ཡ་དེ་སྤུ་ན་ཁ་ལ་བཞེངས་རེད་ལགས། དེ་ནས་སྤུ་ན་ཁ་དེ་ཡང་རྫོང་ཁག་ཁ་ཁ་རེད་བ་ལགས། དེ་ནས་ཕ་གི་སྐུ་བཞེངས་མཁན་དེ་བཟོ་དཔོན་ཚ་སྡེ་བ་རེད། དེ་ནས་ཁོང་ཚོས་བཞེངས་ནས་ཕ་གི་ཡང་བྲག་ཕུག་མ་ར་ཏི་ཀ་དང་བྱིན་རླབས་ཉམས་པ་བྱས་ནས། དེ་ནས་རྒན་ཚེ་བུ་ཟེར་ཡོད་རེད། ཡ་གི་གདན་འདྲེན་ཞུ་བའི་ཕྱིར་དུ་བཞེངས་རེད། བཞེངས་ཚར་དུས་དེ་ནས་ག་ཚོད་ཅིག་ཡ་གདན་འདྲེན་ཞུ་ན་ཞུ་མ་ཐུབ་པ་དཔེ་མི་སྲིད་ལྗིད་ཁོག་ཆེན་པོ་ཆགས་རེད། ད་དེ་ཡིན་དུས་ཁོང་ཚོ་གུ་རུའི་སྐུ་འདྲ་དེ་འདུག་ཞུ་བའི་ལ་ཁེལ་ས་མ་རེད། ད་ཕྱག་དང་ཞབས་དེ་ཚོ་རེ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 ་ཅིག་དང་པོ་ཡང་མ་ཅིག་བཤིག་བྱས་ནས་དེ་ནས་ཡར་གདན་འདྲེན་ཞུ་ཚར་དུས་ཡང་ཉམས་བཅོས་བྱས་ནས་བཟོ་དགོས་འདུག་དེ་འདྲ་སྐད་ཆ་བཤད་ནས། ད་སྐུ་འདྲ་དེ་བཤིག་རོགས་བྱེད་ཡོང་དུས་ད་སྐུ་འདྲ་དེ་གིས་གསུང་བྱོན་རེད། ད་ང་ཁྱེད་ཚོ་གིས་ད་ང་ལ་ལག་པ་མ་འཆང་རོགས་བྱེད། དེ་ནས་ངའི་ལུང་བསྟན་དེ་ད་ཅིག་ནུབ་ཕྱོགས་སྤ་གྲོ་ཕྱོགས་ལ་ཡོད་རེད། ཨ་ནི་དེ་ནས་ཕར་ཚུར་གདན་འདྲེན་ཞུས་དུས་ཕ་གི་ཡང་མཇལ་ལ་སེང་ཅིག་ཡོད་རེད་ལ། ལ་འདི་ལ་སླེབས་ཡོང་དུས་ད་གུ་རུ་རིན་པོ་ཆེ་སྐུ་འདྲ་དེ་ངལ་གསོ་བྱས་ནས་འདུག་བྱས་ནས་ད་བཞུགས་སུ་གསོལ་ཡོང་དུས་ཙམ་པ་ལ་དེ་ནས་ཕ་ནས་རྒྱ་སྐད་ཅིག་འཕུར་ཡོང་རེད། རྒྱ་སྐད་དེ་དེ་བྲག་དེ་གི་མ་འོག་ལ་ཡོད་རེད། རྒྱ་སྐད་རང་བཞིན་ཅིག་དེའི་བར་དུ་རྒྱ་སྐད་ཀྱི་ཅིག་ཕ་ནས་སུ་འདུག་སེ་གདན་འདྲེན་ཞུ་རེད། ད་འདི་ནས་ཡར་ཡོང་དུས་དེ་ནས་འདི་གནས་ཀྱི་སྲུང་མ་གཙོ་བོ་དེ་དམ་ཅན་རྡོ་རྗེ་ལེགས་པ་རེད་ཤག་ཡར་སྒང་འདི་ལ་ཡིན་ན་དེ་ནས་རྡོ་རྗེ་བྲག་སྐྱེས་རེད་ཤག་ལ། ཡར་སྒང་འདི་གི་ཡིན་ན་རྡོ་རྗེ་བྲག་སྐྱེས། དེ་བ་ཡིན་ན་དམ་ཅན་རྡོ་རྗེ་ལེགས་པ་རེད་ཤག་དེ་ནས་དམ་ཅན་རྡོ་རྗེ་ལེགས་པ་ཆིབས་པ་ར་འདི་གི་འདུག་སེ་མ་ནས་ཡར་ཕེབས་གདན་འདྲེན་ཞུས་ནས་ཡང་མ་གི་མཆོད་རྟེན་ཡོད་ས་དེའི་འགྲམ་ལ་ཅིག་སླེབས་ཡོང་དུས་ཙམ་པ་ལ་ད་གཡས་ལ་གདན་འདྲེན་ཞུ་དགོས་ཡིན་ན་གཡོན་ཕྱོགས་ནས་གདན་འདྲེན་ཞུ་དགོས་ཡིན་ན་དེ་ནས་ཅིག་ཁོང་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་དེ་ནས་གུ་རུ་རིན་པོ་ཆེ་གིས་ད་ང་གཡས་ནས་ཡར་གདན་འདྲེན་ཞུ་ན་འགྲིག་གི་རེད། གཡས་ནས་གདན་འདྲེན་ཞུ་ཤོག་དེ་ནས་གསུང་ཕེབས་རེད། གསུང་བྱོན་རེད། ཨ་ནི་གསུང་ལན་མ་གཉིས་ཐམ་པ་བྱོན་རེད། ད་འདི་ཡོང་དུས་འདི་ནི་གུ་རུ་རིན་པོ་ཆེ་གང་མི་སྲིད་ཀྱི་དཔེ་མི་སྲིད་རྩ་ཆེན་པོ་འདུག་སེ་རེད་བཞག་ལ།